རྣམ་པ་བདུན་གྱིས་དཔྱད་ན་རྙེད་ཡ་ཡོད་མ་རེད། ད་དེ་རྒྱུ་དེ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་རེད་ཟེར། ད་དེ་རེད་འདུག་ག། ཐ་སྙད་དུ་བོད་ཀྱི་ཕན་ནུས་དངོས་སུ་ཡོད་བསྡད་མཁན། ཡོད་ནི་ཡོད་བསྡད་མཁན། ཡོད་ས་དེ་ལ་ཕར་མཛུབ་གུ་བཙུགས་ནས་བསམ་བློ་བཏང་པ་ཡིན་ན་རྙེད་ཡ་མེད་པ་ཆགས་ཡོང་དུས་ཙང་ནས། ད་མིང་གི་དབང་གིས་ཡོད་པ་འོས་མེད་ཀྱིས་གྲུབ་ཡང་ཅིག། ལེགས་བཤད་སྙིང་པོའི་ནང་ལས་དེ་གསུངས་ཤག། རྩ་ཤེ་ཊིཀ་ཆེན་ནང་ལས་དེ་གསུངས་ཤག། ལྷག་མཐོང་ཆེན་མོའི་ནང་ལ་དེའི་དཀའ་གནད་ཟིན་པ་ཡིན་དུས་ཙང་ནས། ཟབ་མོ་དབུ་མའི་གཞུང་ལ་སྦྱངས་པའི་གྲོགས། ཁྱོད་ཀྱི་བློ་ངོར་རང་བཞིན་མེད་པ་ལ། རྒྱུ་འབྲས་རྟེན་འབྲེལ་འཇོག་པ་དཀའ་མོད་ཀྱང་། དེ་འདྲ་དབུ་མའི་ལུགས་ནི་ཡིན་ནོ་ཞེས། དེ་སྐད་སྨྲ་བའི་སྲོལ་ལ་བསྟེན་ན་མཛེས་ཞེས་གསུངས་འདུག་བ། རང་བཞིན་ཐ་སྙད་དུ་ཡང་ཁེགས་པའི་ཤུལ་དེ་ལ་ངོ་བོ་གཅིག་ད་ཕན་ནས་བཞག་ཡ་ཁྱོན་ནས་མེད་པ་ཡིན་དུས་ཙང་ནས་བློ་ལ་མ་བདེ་ཆེ་བ་རེད། རེད་དེ་ཡིན་ནའི་དེ་འདྲ་དབུ་མའི་ལུགས་ནི་ཡིན་ནོ་ཞེས། དེ་སྐད་སྨྲ་བའི་སྲོལ་ལ་བསྟེན་ན་མཛེས་གསུངས་འདུག། ད་དེའི་གཞུག་གུ་རྩོམ་བྱས་པ་དེ་དྲང་ངེས་ལེགས་བཤད་སྙིང་པོ་རེད། འོ་དེའི་ནང་ལ་ཡོད་ཚུལ་གཉིས་ལས་མ་འདས། ཡོད་ཚུལ་སྔ་མ་ལ་རིགས་པས་གནོད་པས་ཕྱི་མ་ལས་འོས་མེད་ཅེས་གསུངས་འདུག། ད་རྩ་ཤེ་ཊིཀ་ཆེན་ནང་ལ་ཡ་ད་བཏགས་དོན་བཙལ་ཡིན་དུས་དེ་ནས་རྙེད་ཡ་མེད་དེ་བ། དོན་གྱི་ངོས་ནས་ཡོད་པ་ཞིག་ཁས་བླངས་ན་རིགས་པས་གནོད་དེ་ངེས། ད་དེ་འདྲ་ཡིན་དུས་ཙང་ནས་མིང་གི་དབང་གིས་ཡོད་པ། འོས་མེད་ཀྱིས་གྲུབ་པ་རེད་ལ། ཨེ་ནི་བློ་དེའི་ཕྱོགས་སུ་དྲང་བར་བྱའོ་ཞེས། ད་འུ་ཐུག་པའི་བཀའ་མོལ་རེད་བ། ད་མིང་རྐྱང་བཏགས་ཡོད་ཙམ་གྱི་ཐ་སྙད་ཕྲ་མོ་འདི་དགག་བྱ་ཕྲ་མོ་ནས་ཁེགས་པའི་ཤུལ་དེ་ལ་མྱོང་ཐོག་ནས་མིང་རྐྱང་བཏགས་ཡོད་ཙམ་ཞིག་ད་ག་ལེ་ག་ལེ་རྙེད་ཡ་ཞིག་མ་གཏོགས་ཁག་པོ་ཞིག་རེད་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་དབུ་མ་དགོངས་པ་རབ་གསལ་གྱི་ནང་ལ་ཡ་རྗེ་རིན་པོ་ཆེས། དབུ་མའི་ལྟ་བའི་མཐར་ཐུག་པའི་བཀའ་ས་ཡང་འདི་ཉིད་དོ་ཞེས་གསུངས་འདུག་བ། དེ་རྙོག་དྲ་ཡོད་རེད་ད། རྙོག་དྲ་ཡོད་རེད་དེ་ཁོ་ང་ཚོ་བློ་འདི་འདི་ཤེས་ཐུབ་མཁན་གྱི་བློ་ཞིག་རེད་འདུག་བ། སངས་རྒྱས་ཐུབ་མཁན་གྱི་བློ་ཞིག་ནི་འདི་ཤེས་མ་ཐུབ་པ་ག་ཡོད་རེད། རེད་བ། དངོས་རྣམས་མཐའ་དག་དངོས་པོ་མེད་པར་རྟོགས་སུ་གཞུག་པ་ནི་ནུས་པར་འཆད་ལ་ཞེས་གསུངས་པ་ནང་བཞིན་རེད། དབུ་མའི་ལྟ་བ་ཟེར་དེ་རིགས་པས་སྒྲུབ་ཡ་འདུག་བ། རེད་བ། དད་པ་བྱེད་ཅིག་འོག་གི་འགྲོ་ཡ་མ་རེད། ཁོ་རིགས་པས་དཔྱད་ན། ག་ཚད་ཀྱི་རིག་པ་རྣོ་པོ་ཡོད་བསྡད་པ་དང་བསམ་བློ་ཕར་ག་ས་ཕྱོགས་ཡོངས་ཀྱི་གནས་ཚུལ་བལྟས་ནས་བསམ་བློ་བཏང་པ་ཡིན་ན། ད་འདི་ག་ཚད་ཀྱི་བསམ་བློ་བཏང་པའི་ཚོད་ཀྱིས་ངེས་པ་ཤུགས་ཆེ་ཆེ་ཆེར་འགྲོ་ཐུབ་ཡ་ཅིག་ཡོང་ཡ་འདུག་བ། ད་ང་སྟོང་ཉིད་རྟོགས་ཡོད་ཟེར་བ་མ་རེད་ད། ད་ངས་འབོ་ཤོག་རྟོགས་བྱས་ཏེ་སྟོང་ཉིད་རྟོགས་འགྲོ་རྟོགས་འགྲོ་བྱེད་ཀྱི་ཟེར་ལབ་ཀྱི་ཡོད། སྟོང་ཉིད་རྟོགས་འགྲོ་རྟོགས་འགྲོ་བྱེད་པ་འདི་གིས་ཞེ་པོ་ཅིག་ཕན་གྱི་འདུག་བ། བློ་ལ་ཞེ་པོ་ཅིག་ཕན་གྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས། ཨོ་ད་བཅོམ་ལྡན་འདས་ཀྱིས་ད་བྱས་ཙང་གཟུགས་སྟོང་པའོ་སྟོང་པ་ཉིད་གཟུགས་ཟེར་དེ། ང་རང་ཚོ་ཚུར་སྦྱར་ན་ཡག་པོ་འདུག་ང་སྟོང་པའོ། ཨོ་སྟོང་པ་ཉིད་ངའོ། སངས་རྒྱས་སྟོང་པའོ། སྟོང་པ་ཉིད་སངས་རྒྱས་སངས་རྒྱས་སོ། ཨོ་ད། འཁོར་བ་སྟོང་པའོ། སྟོང་པ་ཉིད་འཁོར་བ། ད་འདུག་སེ་སྦྱར་ད། སྣང་ཞིང་སྲིད་པའི་ཆོས་ཐམས་ཅད་ཀྱི་སྟེང་གི་རང་རང་གི་ཆོས་ཉིད་ཡོད་རེད་པ། ཆོས་ཉིད་དེ་ལ་བསམ་བློ་བཏང་ནས། ཆོས་དེ་དང་དེ་གང་ཡིན་ན་ཡང་ཕར་བཏགས་དོན་བཙལ་ན་རྙེད་རྒྱུ་མེད་དེ། བཏགས་དོན་བཙལ་ན་རྙེད་རྒྱུ་མེད་པ་ཡིན་དུས་ཙང་ནས་ད་མིང་གི་དབང་གིས་ཡོད་པ་འོས་མེད་ཀྱིས་གྲུབ་ཡོང་ངེས། ད་མིང་གི་དབང་གིས་ཡོད་པ་འོས་མེད་ཀྱིས་གྲུབ་ནས་ཡོང་དུས་མིང་གི་དབང་གིས་ཡོད་པ་ཁོ་ན་མ་གཏོགས་མེད་པ་གཅིག་ལ་ང་རང་ཚོ་ལ་ད་དགག་བྱ་བདེན་པ་དབང་ཤེས་ལ་སྣང་དང་མི་སྣང་ཟེར་ནས་ང་ཚོ་དགོངས་པ་རབ་གསལ་ནང་ལ་གསལ་པོ་འདུག་ལ། ད་ག་ད་དེ་ཡིན་དུས་ད་ཆོས་ཅན་མཐུན་སྣང་བ་ཡོད་མེད་ཟེར་ད་ནམ་རྒྱུན་རྩོད་དེ་ད་དེ་གང་ལི་གོ་དེ་ད་དཔེ་མ་སྲིད་པའི་གལ་ཆེན་པོ་རེད་བ། ད་དེ་འདྲ་ཡིན་དུས་ཙང་ནས་ད་དགག་བྱ་བདེན་པ་དབང་ཤེས་ལ་སྣང་ཟེར་གསུང་གི་ཡོད་པ་ཡིན་དུས་ཙང་ནས་ད་ཕར་ཚུར་ག་པར་བལྟས་པ་ཡིན་ནའི་ནང་གི་མྱོང་བ་ཡིན་ནའི་རེད། ཕྱི་རོལ་གཟུགས་སྒྲ་ལ་སོགས་པའི་སྣང་བ་ཡིན་ནའི་རེད། གང་དང་གང་ཡིན་ནའི་དོན་གྱི་ངོས་ནས་ཡོད་པ་ཅིག་སྣང་ཡོང་གི་འདུག་བ། ཨོ་ད་ངས་བསམ་བློ་བཏང་པ་ཡིན། བཏགས་དོན་བཙལ་ན་རྙེད་ཡ་མི་འདུག་ད་མིང་གི་དབང་གིས་ཡོད་པ་ཅིག་མ་གཏོགས་མི་འདུག་དེ་འདྲ་ཡིན་དུས་ད་ང་ལ་སྣང་བ་འདི་མིང་གི་དབང་གིས་ཡོད་པ་ཞིག་སྣང་གི་མི་འདུག་དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་འདུག་ད་དེ་མེད་ཐག་ཆོད་རེད་བསམ་པའི་ཐག་ཆོད་པ་ཅིག་ཡོང་ཡ་འདུག་ག་ད་དེ་ག་ལེ་ག་ལེ་བློ་གོམས་པ་ཡིན་ན། ཨེ་ནི། སྟོན་ཁ་ལ་ཆུ་རྒྱལ་མཆོག་སྐལ་བཟང་རྒྱ་མཚོའི་གསུང་རེད། སྟོན་ཁ་ལ་ཆུ་འཛིན་དེངས་པ་བཞིན། དབྱིངས་རང་སེམས་དབྱེར་མེད་སྣང་ངོ་རུ། མྱོང་སྣང་གི་སྤྲོས་པ་མ་ལུས་ནུབ། གསུངས་བཞག་སྟེ། རྒྱལ་བ་དབེན་ས་པའི་གསུང་འདི་ཤུགས་ཆེན་པོ་འདུག་སྣང་ངེ་ལ་མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱི་གསུང་འདི་ཡག་པོ་ཡོད་རེད། གང་ཤར་རྣམ་རྟོག་འཛིན་པར་ཡོང་རིག་ན། བདེན་སྟོང་སྤྲོས་བྲལ་གཞན་ལ་ལྟོས་མེད་བྱ། ཤར་བའི་ངང་དུ་རིག་པ་ཞུགས་པ་ལ། རྩེ་གཅིག་མཉམ་པར་འཇོག་པ་ཨེ་མ་ཧོ། ད་དེའི་སྒང་ལ་མཉམ་པར་བཞག་པ་ཡིན་ན། རྒྱལ་བ་དབེན་ས་པ་ཆེན་པོས་གསུངས་པ་ནང་བཞིན། ཨེ་ནི། གདོད་ནས་དག་པའི་ཆོས་དབྱིངས་ནམ་མཁའ་ལ། སྣ་ཚོགས་རྟེན་འབྲེལ་སྤྲིན་ཕུང་ཅི་ཡང་གཡོ། རྣམ་དག་རིག་པའི་རླུང་གིས་བཅད་པ་ན། སླར་ཡང་ཀུན་གསལ་ཉིད་དུ་ཐིམ་པར་འགྱུར་ཟེར་ནས་ད་གསུངས་བཞག་དེ་དེ་ཡོང་ཡག་འདུག་བ། ད་དེའི་ཐོག་ལ་ཞི་གནས་ཀྱི་ཉམས་མྱོང་ཅིག་ཡོད་རོགས་བྱས་ན། ད་དེའི་སྒང་ལ་དམིགས་པ་ལྷན་ནེ་བསྡད་ཐུབ་ཡག་ཅིག་ད་དེ་བྱུང་ན། ཨེ་ནི་དངོས་གནས་དྲང་གནས་པའི་ད་བདེན་འཛིན་འདར་ཆི་ཆི་རེད། ཨེ་ནི་མཐའ་མར་འདི་ད་བདེན་འཛིན་རྒྱུད་དོན་འདིའི་སྟེང་ནས་བ་ད་པའི་གནས་དབྱུང་བཏང་ཐུབ་པ་ཞིག་ད་ཡོང་ཡག་ཡོད་རེད། ད་གསོད་པར་བྱེད་ཡོད་དེ་འདུག་བསམ་གཏོང་ད་ཤེས་སོང་། ད་དེ་གཞི་ལ་བཞག་ནས་ཨེ་ནི་ཨོ་དེ་འདྲ་འདྲ་བའི་ད་རྟེན་འབྱུང་གི་དེ་ཁོ་ན་ཉིད་གསུང་མཁན་གྱི་སངས་རྒྱས་དེ་ཨོ་སྟོན་པ་མི་འདྲ་ཅིག་རེད་ཤག་བསམ་པ་ཅིག་བློ་ལ་སྐྱེ་ཐུབ་ཡ། དེའི་རྗེས་སུ་ཞུགས་མཁན་གྱི་འཕགས་པའི་དགེ་འདུན་དེ་ཉིད་དེ་མི་འདྲ་ཅིག་རེད་ཤག་བསམ་པ་ཅིག་བློ་ལ་སྐྱེ་ཐུབ་ཡ། རེད་བ། ཨ་ནི་ཐར་པའི་གོ་འཕང་འགོག་བདེན་ཟེར་ཡ་ཅིག་ད་ཡོད་པ་རེད་ཤག་བསམ་བསམ་བློ་འཁོར་ད། ད་འདི་དངོས་གནས་པའི་ག་ཚོད་རེད། གནད་འགག་རོ་ཚང་མ་དེ་ཐུག་དེ་ནས་ཅིག་ང་དེ་འདྲ་ཞིག་མཐོང་གི་ཡོད་རེད་ཟེར་སོང་། ཨ་ནི་དེ་འདྲ་ཅིག་བསམ་བློ་འཁོར་ཡོང་དུས་བཤེས་གཉེན་ལ་དད་པ་མི་འཕྲོག་སྐྱེ་ཡ་ཅིག་འདི་སྟོན་མཁན་གྱི་ད་བླ་མ་འདི་ཞེ་པོ་ཅིག་རེད་འདུག་ཨ་ནི་དལ་བ་དང་འབྱོར་པ་ཟེར་ཏེ་འདིའི་གྲངས་ཡིན་གྱི། མ་ཟད་ད་ཆའོ་དེ་འདྲའི་གི་ཆོས་དེ་ད་ང་མི་ལུས་ཤིག་མ་ཐོབ་ན་ད་ག་པར་སྒོམ་ཐུབ་རེད། ད་ད་རེས་མི་ལུས་ཐོབ་པའི་ཁ་ཐུག་དེ་ད་བསམ་བློ་ཞིག་ཉི་མ་གཅིག་ཡིན་ནའི་ད་བསམ་བློ་དེ་མ་བཏང་ད་ག་འདྲས་འགྲིག་བསམ་པ་ཞིག་ཡོང་གི་འདུག་བ། ཨ་ནི་མི་རྟག་པ་བསམ་བློ་དེ་ཨ་ནི་ད་ག་ས་གང་ལྟར་ཡིན་ནའི་དེ་འདྲའི་གི་ད་ལུས་རྟེན་བཟང་པོ་དེ་རང་བཞིན་མེད་པ་ཆགས་འགྲོ་ད་ཆོས་དངོས་པོའི་གཤིས་ལུགས་རེད་བ། ད་ཡིན་ནའི་གོ་སྐབས་འདི་འདྲའི་ཡག་པོ་ཡོད་པ་ཅིག་ད་ཨ་ནི་ནམ་ཞིག་མེད་པ་ཆགས་འགྲོ་གི་རེད། ད་དེ་ད་དངོས་གནས་དེ་འདྲའི་གི་བའི་ག་སོགས་རེད། མི་རྟག་པའི་གཞན་དབང་དུ་མ་སོང་གོང་ལ་ད་ཉི་མ་གཅིག་ལས་མེད་ནས་འདི་བསམ་བློ་བཏང་བསམ་པ་ཅིག་ཡོང་བསྡད་ཀྱི་འདུག་བ། ཨ་ནི་སྡུག་བསྔལ་འཁོར་བའི་ཉེས་དམིགས་བསམ་པ་དེ་ད་དེའི་སྒང་ནས་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་འདུག་བ། ཨ་ནི་ཀུན་འབྱུང་འཁོར་བའི་འབྱུང་ཁུངས་བསམ་པ་དེ་དེའི་སྒང་ནས་སླེབས་ཀྱི་འདུག་རྩ་བ་དེ་རེད་ཤག་བཤེས་གཉེན་བསྟེན་ཚུལ་ནས་གསུངས་པ་ཅིག་དེ་ཐམས་ཅད་ལ་ཤེས་རབ་ཀྱི་གྲོགས་བྱས་ནས་འགྲོ་དགོས་ཡ་ཅིག་ཕལ་ཆེར་དེ་རེད། ད་ཡང་གཅིག་བྱས་ན་ང་ཡང་དེ་ཡང་བསམ་བློ་མི་ཁྱད་མཚར་བཟོ་བྱས་བྱས་ཡང་ཁྱེད་རང་ཚོ་ལ་མ་རན་པ་ཡོད་འགྲོ། ཨ་ནི་མ་རན་པ་ཡོད་ན་ཨ་ནི་ངས་ཞུ་ཡག་ག་གེ་མེད། ཨ་ནི་སོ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 ་གང་དགའ་དེ་གནང་ཤོག་ཡང་གཅིག་ཁྱེད་རང་ཚོ་ཉམས་གཅིག་ཁ་སོ་བསམ་བློ་འཁྲུག་པོ་རུ་གཏོང་མཁན་ཡིན་པ་ཡིན་ན་དེ་ཚོ་བསམ་སྡུག་བསམ་གཏོང་ད་རེད་བ། ཨ་ནི་དངོས་གནས་སུ་སངས་རྒྱས་ཀྱི་ཆོས་ལ་ཡ་མི་འཕྲོག་པའི་དད་པ་སྐྱེ་ཐུབ་ཡ་ཅིག་འོ་དེ་འདྲ་རེད། འོ་ད་དེ་ཤེས་རབ་སྙིང་པོའི་དོན་དག་དེ་རེད་སོང་། ད་དེ་འདྲ་ཞིག་ལ་བསླབ་པ་ཡིན་ན་ཨ་ནི་ཕན་ཐོགས་ག་ཡོད་རེད་ཟེར་ན། ད་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ནས་སངས་རྒྱས་ཀྱི་གོ་འཕང་དེ་ལམ་རིམ་གྱིས་བགྲོད་དགོས་རེད། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་འདུག་ཟེར་འགྲོ་དགོས་རེད། མ་ད་འདུག་སེ་འགྲོ་གི་ཡོད་རེད། ས་དེ་འདྲ་ཡིན་དུས་ཤེས་རབ་སྙིང་པོའི་དོན་དག་ཡག་པོ་བསམ་བཏང་པ་ཡིན་ན། ཅིག་ང་ཚོ་བདེན་འཛིན་གྱི་དཔེ་བློ་བསྡམས་བསྡད་པ་དེ་ཏོག་ཙམ་ཕར་ལྷུག་འགྲོ་ཡ་ཅིག་འདུག་ག་དེས་བྱང་ཆུབ་ངོ་འཕྲོད་ཡ་ཅིག་བྱང་ཆུབ་ངོ་འཕྲོད་ན་ཨ་ནི་བྱང་ཆུབ་དོན་གཉེར། སེམས་ཅན་ཐམས་ཅད་གཞན་དོན་ནི་གཞན་རྒྱུད་ཀྱི་མྱང་འདས་ཡིན་ལ་གསུངས་པ་ནང་བཞིན་དེ་ལྟ་བུའི་མྱང་འདས་ལ་འགོད་འདོད་ཀྱི་བློ་ཡོང་གི་རེད་བ། གཞན་མྱང་འདས་ཟེར་ན་གང་ཡིན་པ་མ་ཤེས་པ་བྱས། བྱང་ཆུབ་ཟེར་ན་གང་ཡིན་པ་མ་ཤེས་པ་བྱས། ཨ་ནི་སེམས་ཅན་ཐམས་ཅད་མྱང་འདས་ལ་འགོད་ཡག་གི་ཆེད་དུ་ཨ་ནི་རང་གི་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པར་བྱ་གི་ཡིན་ཟེར་ལབ་ནས་ད་ལྐུགས་པ་ཨུ་ཚུགས་བཟོ་ཞིག་འདུག་ག་ད་ང་ཁ་ཛབ་ཆེན་བཟོ་ཞིག་རེད། ལྐུགས་པ་ཨུ་ཚུགས་བཟོ་ཞིག་འདུག་ག་ད་འདུག་སེ་ཡག་པོ་བསམ་བཏང་ཕྱིན་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཞེས་གསུངས་བཞག་གོ། ད་གསོལ་བ་རེ་ཞིག་འདུག་ག་དཔེ་གལ་ཆེན་པོ་རེད་ཤག